ལྡན་བླ་མའི་མན་ངག་བརྙས་བཅོས་ཀྱི་མན་ངག་ལ་མ་བརྟེན་པ་སངས་རྒྱས་ཀྱི་བཀའ་ནང་ལ་འདུག་ཟེར་ནས་པའི་བཀའ་འགྱུར་ཀློག་ནས། མདོ་དང་རྒྱུད་སྡེ་ནང་ལ་ཡོད་པ་ཅིག་སོ་སོའི་འདོད་པ་ཡོད་པ་ཅིག་གཞུང་ལ་བཏོན་ནས་འདོན་གྱི་བསྡད་ན། མན་ངག་གི་གནད་འདྲ་པོ་རྩ་ནས་མ་ཤེས་པ་ཡིན་ཙང་ཕན་ཡོང་ཐུབ་ཡག་ཅིག་དང་། ལྷག་པར་དུ་པའི་སངས་རྒྱས་ཀྱི་བཀའ་ལ་ཆ་ཚང་དུ་ཧ་མ་བྱས་ཏེ་རང་དབང་དུ་ཞུགས་པ་ཡིན་དུས། ཕན་ཡོན་ཡོད་རྒྱུ་ཕར་ལ་རེ་བཞག་ནས། མན་ངག་ལྟར་སྣང་ཉམས་སུ་ལེན་ནས། ཨ་ནི་ག་གེ་ཕན་མ་ཐོགས། ཤི་ནས་དམྱལ་བ་ངུ་འབོད་དང་གཅིག་གི་ཡོད་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཚིག་མ་གསལ་ཡོད་རེད། གང་ག་ལ་འགྲེལ་པ་བརྒྱབ་ནས་བཤད་ཐུབ། ངས་མ་འདོན་ཞུ་གིན་འདོན་ནས་ཁ་ཐུག་ཁ་ཐུག་ལབ་གི་ཡིན། སངས་རྒྱས་ཀྱིས་མཛད་པའི་རྡོ་རྗེ་ཕྲེང་བའི་ཚིག་འདི་ཁ་ཤས་ཅིག་ཡོད། མན་ངག་མེད་པའི་བཟླས་པ་ནི། སྔགས་ཀྱི་རྒྱལ་པོ་བླུན་རྨོངས་བྱེད། དེ་ཡིས་དཀའ་བ་ཅི་སྤྱད་ཀྱང་། ཆུ་བསྲུབས་པ་ནི་མར་མི་འབྱུང་། མན་ངག་མེད་པ་ཅིག་ལ་ད་ག་ཚད་ཀྱི་དེ་ནི་ཅིག་མན་ངག་ལྟར་སྣང་འདྲ་པོ་མདོ་རྒྱུད་ལ་མ་བརྟེན་པའི་མན་ངག་གཞན་དག་དེ་འདྲ་ཅིག་ཡིན། ཅིག་ཞེ་པོ་ཅིག་ཡིན་ཟེར་ཡག་ཅིག་ལབ་མཁན་གྱིས་ལབ། ཉན་མཁན་གྱིས་ཉན། བཟླས་པ་ཅིག་མི་ཚེ་གཅིག་བཟླས་བཞག་ན་ཡང་དོན་དག་རྩ་བ་ཉིད་ནས་ཡོད་མ་རེད། ཆུ་བསྲུབས་ནས་མར་ཡོང་ཡ་ཡོད་མ་རེད་གསུངས། ཆུ་བསྲུབས་པ་ནི་མར་མི་འབྱུང་། དེ་བཞིན་མན་ངག་དང་འབྲེལ་སྔགས། སྐྱེས་བུས་ཇི་སྲིད་འཚོ་ཡི་བར། བཟླས་ཀྱང་དེ་ཡི་འབྲས་བུ་ནི། ཆ་ཙམ་ཐོབ་པར་མི་འགྱུར་རོ། ད་ག་ནང་བཞིན་གྱི་པའི་མན་ངག་མེད་པའི་དེ་དབང་ལུང་མན་ངག་རྩ་ནས་མི་དགོས་པ་ལ་འདོན་པ་བཏོན་ནས་ཅིག་ལྟར་སྣང་བཏོན་བསྡད་ན་པས་མ་ཤི་བར་དུ་བཏོན་བསྡད་ནས་འབྲས་བུ་ཆ་ཤས་ཙམ་ཡང་ཐོབ་མི་ཡོང་གསུངས་པ་རེད། དེ་བཞིན་དཀའ་བ་ཆེར་སྤྱད་པས། རྒྱ་མཚོ་བཞི་ཡི་ཕ་མཐའ། མི་ཤེས་པ་ཡི་མི་འགའ་ཞིག་རྒྱ་མཚོ་བཞི་ཡི་ཕ་མཐའ་ཡི། ས་ལ་ཤིན་ཏུ་འགྲོ་འདོད་པ། ལམ་ནི་གང་ཡིན་མི་འདྲི་གང་། དེ་ལྟར་བདག་ཉིད་འགྲོ་བྱེད་པ། དེ་བཞིན་དཀའ་བ་ཆེར་སྤྱད་པས། མན་ངག་དང་འབྲེལ་སྒྲུབ་པ་པོ། འབྲས་བུ་མེད་ཅིང་མཁས་པ་ཡང་། སྒྲུབ་པ་པོ་ནི་ཁོང་ཁྲོ་ཆེ། ཁོང་ཁྲོ་སྐྱེས་པའི་སྐད་ཅིག་ལ། འབྲས་བུ་མེད་ཅིང་ངུ་འབོད་འགྲོ། དེ་བཞིན་འབད་པ་ཐམས་ཅད་ཀྱིས། དད་པས་བླ་མ་བརྒྱུད་པ་ནི། མན་ངག་དག་ནི་བསླབ་པར་བྱ། འོ་དེ་གསུངས་ཡོད། ད་མདོ་རྒྱུད་ཞེས་འདི་རེད་བ། དོན་དག་ཕལ་ཆེར་ད་དོན་དག་གཅིག་པ་རེ་བཤད་ཚར་རེད། ད་མན་ངག་མེད་པའི་བླ་མ་བརྒྱུད་པའི་བླ་མའི་མན་ངག་མེད་པ་ལ་རང་དབང་ཅན་སྔགས་འདོན་ནས་ནི་པའི་ཅིག་ཤེས་མདོག་བྱས་འདོན་ན་ཡང་འབྲས་བུ་མེད། དེ་འབྲས་བུ་རྩ་ནས་མ་འགྲུབ་པ་ཡིན་ཙང་དེ་ལ་ཁོང་ཁྲོ་སྐྱེས། དེ་འདྲ་གི་རྐྱེན་བྱས་ནས་དམྱལ་བ་ངུ་འབོད་ནང་ལ་སྐྱེ་གི་རེད། རྒྱུ་མཚན་དེ་ཡི་ཕྱིར་ན་དེ་ནི་བླ་མ་བརྒྱུད་པའི་གཅིག་ནས་གཅིག་ཏུ་བརྒྱུད་པའི་བླ་མ་བརྒྱུད་པའི་མན་ངག་ལ་བསླབ་ཤོག་ཟེར་བྱས་ནས་འོ་སངས་རྒྱས་ཀྱིས་དེ་གསུངས་པ་རེད། ང་ཚོ་བླ་མའི་མན་ངག་ལས་སངས་རྒྱས་མཇལ་རྒྱུ་གཙོ་ཆེ་བ་བྱས། སངས་རྒྱས་ཀྱིས་མཇལ་རོགས་བྱས་ན་བསམ་གི་རེད། སངས་རྒྱས་སྟོང་ཕྲག་མཇལ་བསྡད་ནས་བླ་མ་མེད་ན་འགྲོ་ས་ཡོད་མ་རེད། ཁྱེད་རང་ཚོ་གོ་ཤེས་ཀྱི་རེད་བ། ད་ཁ་སང་ང་ཚོ་བཤད་བསྡད་ཡག་གི་དྭགས་པོ་སྒམ་པོ་གི་དྭགས་པོ་སྒམ་མེད་དྭགས་ལྷ་སྒམ་པོ་དགོན་པའི་བཀའ་བརྒྱུད་དྭགས་པོ་ལྷ་གཅིག་གིས་སྒོམ་བརྒྱབ། མི་ལ་རས་པ་ལ་གདམས་ངག་ཞུ་སྒོམ་བརྒྱབ་བསྡད་དུས། ཉི་མ་གཅིག་ལ་སངས་རྒྱས་རྣམ་པར་སྣང་མཛད་ནམ་མཁའ་གང་བསྡད་པ་མཇལ་རེ་རེད། ད་ནང་བཞིན་ཉི་མ་གཅིག་ལ་འོད་དཔག་མེད་མཇལ་རེ་རེད། ཉི་མ་གཅིག་ལ་བོད་མི་བསྐྱོད་པ་མཇལ་ནས་འདི་ཚོ་ག་འདྲ་ཡིན་ནི་བླ་མ་ལ་བཀའ་འདྲི་ཞུ། མི་ལ་རས་པ་ཞུ་ཙང་དེ་ཁྱེད་རང་གི་རླུང་གི་འཕྲུལ་རེད། ག་གེ་ཕན་པ་མེད་གསུངས་པ་མ་གཏོགས། ང་ཚོ་སངས་རྒྱས་མཇལ་བ་མཇལ་རྒྱུ་མི་དགོས། ཅིག་དུག་འདྲ་ཅིག་ཟས་ཅིག་འཁྲུལ་སོང་ནས་ཨའོ་ང་ཅིག་ཅིག་བྱས་སོང་རྟོགས་པ་སྐྱེ་བ་ཡིན་པ་འདྲ་བསམ་གི་རེད། རབ་འབྱོར་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཕ་རོལ་ཕྱིན་པ་ཇི་ལྟར་བསླབ་པར་བྱ། རབ་འབྱོར་གྱིས་སངས་རྒྱས་ལ་ཤེས་རབ་ཀྱི་བྱང་ཆུབ་སེམས་དཔའ་ཚོས་ཤེས་རབ་ཕ་རོལ་ཕྱིན་པའི་ལམ་ལ་ག་འདྲས་བསླབ་དགོས་རེད་ཟེར་ནས་ཞུས་པ་རེད། སངས་རྒྱས་ཀྱིས་མར་གསུང་ཡག་དེ་ལ་ཤེས་རབ་ཕ་རོལ་ཕྱིན་པ་ངས་དཔེ་ཆ་ནང་ལ་བཤད་བཞག་དེ་བསླབ་ཤོག་མ་གསུངས་པ་རེད། བྱང་ཆུབ་སེམས་དཔའ་ཤེས་རབ་ཕ་རོལ་ཕྱིན་པ་ལ་སློབ་པར་འདོད་པས་དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བྱའོ་གསུངས། ཤེས་རབ་ཕ་རོལ་ཕྱིན་པ་ལ་བསླབ་སྙིང་འདོད་ཀྱི་འདུག་ན་ངས་གསུངས་བཞག་པ་དེ་པོ་ཏི་ཡོད་རེད། དེ་ལྟ་ཤོག་མ་གསུངས་པ་བྱས། དགེ་བའི་བཤེས་གཉེན་ལ་བས་ཡག་པོ་བསྟེན། བསྙེན་པར་བྱེད། བསྙེན་བཀུར་བྱེད། དགེ་བའི་བཤེས་གཉེན་ལ་ཉེ་པོ་བྱེད། བསྟེན། བསྙེན་བཀུར་བྱེད་བྱེད་ཤོག་གསུངས་པ་རེད། དགེ་བའི་བྱས་ན་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཡག་རྒྱུ་མཚན་གཙོ་བོ་བཤེས་གཉེན་བསྟེན་ཚུལ་ལ་རག་ལས། མན་ངག་ཟེར་མཁན་དེ་བས་སྙན་བརྒྱུད་བླ་མ་བརྒྱུད་པའི་བླ་མ་གཅིག་ནས་གཅིག་ལ་བརྒྱུད་པའི་མན་ངག་ལ་རག་ལས་བསྡད་པ་རེད་མ་གཏོགས། དེ་འདྲ་རེད། དེ་འདྲ་གསུངས་ཡོད་རེད། དགེ་བའི་བཤེས་གཉེན་ལ་བསྟེན་ན་རང་གི་བླ་མ་བསྟེན་དགོས་ཡག་དེ། ད་ལྟ་ལས་དང་པོ་བ་ཕར་བཞག་ནས་ཡར་སངས་རྒྱས་ཁ་ལ་ཁ་བས་སངས་རྒྱས་རན་ནས་བས་ད་ལྟ་བླ་མ་ལས་མན་ངག་ཞུ་དགོས་ཡག་ཡོད་རེད། ཡང་འདི་ན་མདོ་གཅིག་ན་འདི་འདྲ་གསུངས་ཡོད་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། སངས་རྒྱས་ཀྱི་ཡོན་ཏན་གང་ག་ཐོབ་པ་ཡོན་ཏན་ཡོངས་སུ་རྫོགས་པ་དེ་སུ་ལ་རག་ལས་ན་བླ་མ་ལ་རག་ལས་པ་རེད་ཟེར། And also བླ་མ་ལ་རག་ལས། བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མས་བསྐྱེད། གནས་པ་དང་སྐྱེ་མཆེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་གསུངས་པ་རེད། བྱས་ཙང་ཆོས་པའི་སངས་རྒྱས་ཀྱི་ཡོན་ཏན་ག་འདྲ་ཅིག་ཐོབ་སྙིང་འདོད་ནས་བླ་མ་ལ་རག་ལས་པ། བླ་མ་པའི་ཡོན་ཏན་གང་ག་ལོག་གི་རྩ་བ་ཡིན་བསྡད་པ། རྩ་བར་གྱུར།